རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་བར་དུ་དུས་ཚོད་ཀྱི་རྐྱེན་པས་བློ་སྦྱོང་ཚིག་བརྒྱད་མ་རྩ་བ་ཉིད་ནས་ཞུ་ཁོམ་བྱུང་མ་སོང་། ད་དེ་རིང་ནས་ཉིན་བརྒྱད་ཀྱི་དུས་ཚོད་ཀྱི་ནང་ལ་ཤོ་ལོ་ཀ་རེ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 ་ཞུ་ཆོག་པ་ཞུ་བ་དང་། ཐོག་མར་ང་རང་ཚོས་སྔོན་ལ་བློ་སྦྱོང་ཚིག་བརྒྱད་མ་ཟེར་ཡག་གི་དཔེ་ཆ་དེ་ཡང་སྙིང་རིན་ཐང་ཆེན་པོ་ག་ཚོད་རེད། དེ་ལ་ང་ཚོས་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་ལ་ཁེ་བཟང་ག་རེ་རག་གི་རེད། མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་སེམས་ལ་འགྱུར་ལྡོག་ག་རེ་འགྲོ་གི་རེད། ལུས་པོ་ལ་འགྱུར་ལྡོག་ག་རེ་འགྲོ་གི་རེད། སྐད་ཆ་བཤད་སྟངས་ལ་འགྱུར་ལྡོག་ག་རེ་འགྲོ་གི་རེད། ཨ་ནི་མི་ཚེ་དོན་དང་ལྡན་པ་དང་བདེ་སྐྱིད་དང་ལྡན་པ་ཅིག་ཆགས་ཡ་ལ་ཤུགས་རྐྱེན་ག་རེ་འབྱུང་བ་རེད་དམ། ད་རྣམ་པ་ལྷན་རྒྱས་ཀྱི་སྔོན་ལ་དྲི་བ་ཅིག་བཀོད་པ་ཆ་བཞག་པ། དེ་དང་འབྲེལ་ནས་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཞེས་པའི་ཕྱག་དཔེ་འདི་ངོ་སྤྲོད་མདོར་བསྡུས་ཙམ་ཞུ་གི་ཡིན། ད་སྤྱིར་བཏང་ནས་བློ་སྦྱོང་ཚིག་བརྒྱད་མ་ངོ་སྤྲོད་ཞུས་པ་ཡིན་ན། དང་ཐོག་རྩོམ་པ་པོ་དགེ་བཤེས་གླང་རི་ཐང་པ། ཡང་ན་གླང་ཐང་པ་རྡོ་རྗེ་སེང་གེ། ཁོང་རྣམ་ཚོས་མཁྱེན་དགོས་ཡ་གལ་ཆེན་པོ་ཆགས་དགོས་པ་རེད། ད་ཁོང་མི་རིགས་བྱས་པ་ཡིན་ན་བོད་རིགས་གཙང་གཙང་ཞིག་རེད། དེའི་ནང་ནས་ཀྱང་ཁོང་འཕན་པོའི་མི་ཆགས་ཀྱི་ཡོད་རེད་པ། འཁྲུངས་པའི་དུས་ཚོད་བྱས་པ་ཡིན་ན་དུས་རབས་11པའི་གི་དུས་དཀྱིལ་ལ་རེད། 1854ལ་འཁྲུངས། དུས་རབས་12པའི་གི་དུས་འགོ་ལ་དགོངས་པ་རྫོགས་པ་རེད། 1123ལ་དགོངས་པ་རྫོགས་རྗེས་ཁྱོན་དགུང་ལོ་69བཞུགས་པ་རེད། དེའི་ནང་ལ་ད་ཁོང་གིས་གཙོ་བོ་དེ་ཉམས་ལེན་ག་པར་གནང་བ་རེད་ཞུས་པ་ཡིན་ན། ད་མི་ཟེར་ཡ་དེ་འགྱུར་ལྡོག་ཞིག་བཏང་དགོས་ཀྱི་ཡོད་ན། སེམས་འགྱུར་ལྡོག་བཏང་དགོས་ཡ་དེ་གནད་འགག་རེད་ཤག་དགོངས་ནས། ཨ་ནི་བློ་སྦྱོང་། སེམས་སྦྱོང་། སེམས་ལ་སྦྱོང་བརྡར་སྤྲོད། ཡང་མིན་ན་སེམས་ཁམས་དེ་ཡང་དག་པའི་གི་ཕྱོགས་ལ་གོམས་འདྲིས་བསྟེན་དགོས་ཀྱི་འདུག་དགོངས་ནས། ད་ལྟ་ང་རང་ཚོས་གཟིགས་བཞིན་པའི་བློ་སྦྱོང་ཚིག་བརྒྱད་མ་ཞུ་ཡ་གི་ད་དཔེ་ཆ་ཡང་ན་དཔེ་དེབ་དེ་བརྩམས་གནང་བ་རེད། དེ་འདྲ་སོང་ཙང་རྩོམ་པ་པོ་དེ་དུས་རབས་11པའི་ནང་ལ་འཁྲུངས་པ་དེ་བྱས། ད་ཁོང་གི་ཐུགས་ནང་ལ་གཙོ་བོ་དགོངས་གཞི་དེ་ད་ང་རང་ཚོའི་མིའི་རིགས་ལ་བདེ་སྐྱིད་འབྱུང་ཡ་དང་། ཡང་ན་སྲོག་ཆགས་སུ་ལ་ཡིན་ན་ཡང་བདེ་སྡུག་གང་གཙོ་བོར་འབྲེལ་ས་དེ་ག་རེ་རེད་ཟེར་དྲི་བ་བཀོད་པ་ཡིན་ན་སེམས་རེད་ཟེར་བྱས་གནད་དོན་འདི་གསལ་སྟོན་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་ད་ལྟ་སློབ་སྦྱོང་གནང་བཞིན་པའི་བློ་སྦྱོང་ཚིག་བརྒྱད་མ་ཞུ་ཡ་གི་དཔེ་ཆ་དེ་ཡིན་པ་ཡིན་ན། གཅིག་ནས་ནང་ཆོས་ཀྱི་གཞུང་ལུགས་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་སེམས་ཁམས་ཀྱི་གཞུང་ལུགས་ཆགས་བསྡད་ཀྱི་ཡོད་རེད། གསུམ་པ་དེ་མི་ཞིག་གི་མི་ཚེ་གཅིག་གི་ཉམས་མྱོང་གྲུབ་འབྲས་ག་རེ་ཐོབ་པ་དེ་མདོར་དྲིལ་བའི་མན་ངག་གི་དཔེ་དེབ་གལ་ཆེན་པོ་ཞེ་པོ་ཅིག་བསྟན་བཅོས་གྲགས་ཅན་ཞིག་ཡང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོས་བློ་སྦྱོང་ཚིག་བརྒྱད་མ་ཞུ་ཡ་དེ་ལ་སློབ་སྦྱོང་བྱས་ན་ཨ་ནི་ང་ཚོར་ག་རེ་ཡོང་གི་རེད་ཞུས་པ་ཡིན་ན། གོང་ལ་ཞུས་པ་ནང་བཞིན་ལུས་ངག་ཡིད་གསུམ་ལ་འགྱུར་ལྡོག་བཏང་ཡ། སྦྱོང་སྦྱོང་ཟེར་ཡ་དེ་ག་རེ་སྦྱོང་དགོས་རེད་ཞུས་པ་ཡིན་ན། ལུས་ངག་ཡིད་གསུམ་སྦྱོང་དགོས་ཀྱི་རེད། དེའི་ནང་ནས་ཀྱང་སེམས་ལ་སྦྱོང་བརྡར་བྱེད་དགོས་ཀྱི་རེད། སེམས་ལ་སྦྱོང་བརྡར་བྱས་རྗེས་ག་རེ་སྦྱང་ཐུབ་ཀྱི་ཡོད་རེད་དགོས་ཀྱི་རེད་ཞུས་པ་ཡིན་ན། སེམས་རྒྱ་ཆེན་པོ། སེམས་བཟང་པོ། སེམས་དྭངས་མ། སེམས་སྐྱིད་པོ། དམིགས་ཡུལ་ཡོད་པའི་སེམས། འོ་དེ་འདྲ་ཅིག་ང་རང་ཚོ་ལ་སྦྱང་དགོས་ཀྱི་རེད་ལ་དེ་ཐོབ་དགོས་ཀྱི་རེད། ད་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དེ་སྦྱངས་ན་ང་རང་ཚོ་ལ་གཙོ་བོ་དེ་དག་ཡོང་གི་ཡོད་རེད། ལྷག་པར་དུ་ད་ང་རང་ཚོ་སྲོག་ཆགས་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་མི་ཆགས་ཀྱི་ཡོད་རེད། མཐོ་རིམ་སྤྱི་ཚོགས་ཀྱི་ཁོངས་གཏོགས། ད་མཐོ་རིམ་སྤྱི་ཚོགས་ཀྱི་ཁོངས་གཏོགས་ཀྱི་མི་ཟེར་ཡ་དེ་ལ་མ་མཐའ་ས་ལས་མི་ཚེ་སྡུག་བསྔལ་ངང་ལ་སྐྱེལ་མི་དགོས་པ་ཞིག་དང་། རབ་བྱུང་ན་མི་ཚེ་དོན་དང་ལྡན་པ། གཞན་ཕན་གྱི་བྱ་བ་རྒྱ་ཆེན་པོ་སྒྲུབ་ཐུབ་མཁན་ཞིག་ཆགས་དགོས་ཀྱི་རེད་ཟེར་བྱས་རྗེས། ད་ང་རང་ཚོས་དགོས་པ་འདྲ་པོ་བྱས་པ་ཡིན་ན་གཉིས་རེད། རང་ལ་ལྟོས་པ་དང་གཞན་ལ་ལྟོས་པ་ཟེར་བྱས་རྗེས། ད་འདི་བློ་སྦྱོང་གི་གཞུང་ལུགས་དེ་འདྲས་ལ་ང་རང་ཚོས་སློབ་སྦྱོང་བྱས་ན་བརྒྱ་ཆ་100་ཐུབ་ངེས་ཅན་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ལ་དེ་འདྲས་ཅིག་ཡོང་གི་རེད། འོ་ན་བློ་སྦྱོང་ཚིག་བརྒྱད་མ་ཞུ་ཡ་གི་དཔེ་ཆ་དེ་མང་པོ་ཡོད་རེད་པས། གོ་ཁག་པོ་ཡོད་རེད་པས། ང་ཚོའི་འཚོ་བ་དང་འབྲེལ་བ་ཁྱོན་ནས་མེད་མཁན་གྱི་ནང་དོན་བསྟན་བཞག་རྒྱུ་ཅིག་རེད་པས། དེ་སློབ་སྦྱོང་བྱེད་རིན་ཡོད་པ་ཅིག་རེད་པས་ཟེར་དྲི་བ་བཀོད་པ་ཡིན་ན་100%། ཧ་ལས་པའི་དཔེ་ཆ་ཡག་པོ་ཞེ་པོ་ཅིག་བློ་སྦྱོང་ཚིག་བརྒྱད་མ་ཟེར། བློ་སྦྱོང་ཟེར་ཡ་དེ་ད་ང་རང་ཚོ་གོང་ལ་ཕྱིན་ཚར་བ་རེད་བ། ཚིག་བརྒྱད་མ་ཟེར་ཞུ་ཡ་དེ་ཤོ་ལོ་ཀ་དེ་འདྲ་བརྒྱད་མ་གཏོགས་ཡོད་མ་རེད་དཔེ་ཆ་དེ་ལ། ཚིག་བརྒྱད་མ་ཟེར་ཚིགས་སུ་བཅད་པ། ཤོ་ལོ་ཀ་བརྒྱད། དེ་ཡིན་ཙང་ནི་ཤོ་ལོ་ཀའི་གྲངས་ཀའི་ཆ་ནས་མིང་བཏགས་པ་ཡིན་ཙང་ཚིག་བརྒྱད་མ་ཟེར་ལབ་པ་རེད། ད་དཔེ་ཆ་དེ་ཧ་ཅང་གི་ཉུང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 ་རེད། ཤོ་ལོ་ཀ་ད་ནང་དོན་རྒྱ་ཆེན་པོ་ཞེ་པོ་ཅིག་མི་གཅིག་སྐྱེས་པ་ནས་བྱས་མ་ཤི་བར་གྱི་འཚོ་བའི་གནད་དོན་ཚང་མ་ལོག་ལ་ཁ་གཏད་བཅག་ཡག་གི་ལག་ཆ་ཆ་ཚང་ད་ང་རང་ཚོ་བློ་སྦྱོང་གཞུང་ལུགས་དེ་ནང་ཡོད་རེད། དེའི་ཆ་ནས་འཚོ་བ་དང་འབྲེལ་ཐག་ཧ་ཅང་གི་ཉེ་པོ་ཞེ་པོ་ཆགས་བསྡད་པ། ད་དེ་སྙན་ངག་མངོན་བརྗོད། ད་ག་ནང་བཞིན་སྡེབ་སྦྱོར་གྱི་སྤྲོས་པ་གྲ་རྒྱས་པ་དེ་འདྲས། ཡང་མིན་ན་དེའི་ནང་ལ་ཚིག་སྦས་པའི་བཟོ་འདྲ་མང་པོ་ཡོད་རེད་པས་ཟེར་ལབ་ན་དེ་འདྲས་མེད་པ། རང་བཞིན་བརྗོད་པའི་གི་རྒྱན་གཙོ་བོ་བྱས་ཏེ་གོ་བདེ་པོ་ཞེ་པོ་ཅིག་མ། ཚིག་མར་སྐྱོར་བ་ཙམ་གྱིས་སེམས་བདེ་སང་སང་ཆགས་ཡག་གི་མན་ངག་ཧ་ཅང་གི་ཟབ་མོ་ཞིག་འོ་ད་དཔེ་ཆ་དེ་འདྲས་ཅིག་རེད། ད་ང་རང་ཚོ་འདི་སློབ་སྦྱོང་བྱས་པ་ཡིན་ན། ལོ་ནས་ལོ། དུས་ཚོད་རྦད་དེ་ད་མི་ཚེ་ཁོ་རང་ལ་སློབ་སྦྱོང་བྱས་ནས་ལས་ཚར་གི་མ་རེད་ཟེར་དེ་འདྲ་མིན་པ། དུས་ཚོད་ཐུང་ཐུང་ནང་ལ་ཧ་གོ་ཐུབ་པ། ཡང་ལག་ལེན་ལ་བསྐྱལ་བ་ཡིན་ན། ཞོགས་ཀས་གཉིད་སད་པ་ནས་བྱས་བྱས་མ་ཉལ་བར་གྱི་ཉིན་གཅིག་གི་དུས་ཚོད་ལས་མི་ཚེ་གཅིག་གི་དུས་ཚོད་ལ་ཕར་བསྡོམས་བྱས་ང་རང་ཚོ་མི་ཚེ་སྐྱེལ་རྒྱུ་ཡོད་པའི་གི་ནང་དོན་བསྟན་བཞག་པ། ད་ཧ་ཅང་ཡག་པོ་རེད། ལྷག་པར་དུ་སེམས་ལ་ཕན་པོ་ཞེ་པོ་ཅིག་ད་ཁྱེད་རང་ལ་སེམས་སྦུ་སུབ་དོག་པོ། སེམས་ཁོང་ཁྲོ་ཚ་པོ། སེམས་འདོད་ཐག་ཐུང་ཐུང་། ངང་རྒྱུད་མེད་པ། ལེ་ལོ་ཆེན་པོ། ད་སེམས་ཁམས་ཀྱི་སྐྱོན་ག་རེ་འགོས་ཡོད་པ་ཡིན་ནའི་ལས་གཞུང་ལུགས་དེ་ང་རང་ཚོས་སློབ་སྦྱོང་གནང་ཐུབ་པ་ཡིན་ན་100%། རང་བཞིན་ཁོ་རང་གི་ཕར་བཟོ་བཅོས་རྒྱབ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དེ་རྩ་ཆེན་པོ་དེ་འདྲས་ཅིག་རེད། དེ་ཡིན་དུས་ད་ང་རང་ཚོས་ད་ལྟ་བར་དུ་འཇོག་སྡོམ་ཞིག་བསྐྱོན་ན་མཁྱེན་གྱི་རེད། མི་འགའ་ཤས་ལ་དཀའ་ལས་ཞེ་པོ་ཡོང་གི་ཡོད་རེད། དཀའ་ལས་ང་ཚོ་ལ་འཕྲད་པའི་དཀའ་ངལ་ལས་ལྡབ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་ཚོས་དཀའ་ངལ་དེ་གའི་ཐག་གཅོད་ཐུབ་པས་མ་ཚད་བདེ་སྐྱིད་ལོངས་སྤྱོད་བྱས། མི་གཞན་དག་ལ་ཕན་ཐོགས་བསྒྲུབས། འཇིག་རྟེན་མི་ཡུལ་འདིའི་སྒང་ལ་བྱས་རྗེས་བཞག་མདོར་བསྡུས་ནས་ཞུས་པ་ཡིན་ན། མི་ལུས་རིན་པོ་ཆེ་གླེན་པའི་གླེན་གོ་ཆོད་པ་བྱས་བྱས་བྱ་གཞག་རྒྱ་ཆེན་པོ་ཞིག་སྒྲུབ་དགོས་པ་རེད། ཡང་མི་འགའ་ཤས་ལ་སོ་སོའི་གནས་ཚུལ་ཡང་ཐག་གཅོད་མ་ཐུབ་པ་བྱས་བྱས་དཀའ་ངལ་ཆུང་ཆུང་གཅིག་ལས་རི་བོ་ཉེར་བ་ལྟ་བུའི་སྡུག་བསྔལ་གྱིས་ད་རྦད་དེ་སེམས་ཁམས་རྙོག་དྲ་བཟོས་བྱས་སེམས་རྒྱ་ཆེན་པོ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དེ་གནད་འགག་གཙོ་བོ་ག་པར་ཐུག་ཡོད་རེད་ཟེར་དྲི་བ་བཀོད་པ་ཡིན་ན་སེམས་རང་ལ་ཐུག་གི་རེད། བྱས་ཙང་ང་རང་ཚོས་སེམས་གཅིག་པུ་བཟོས་པ་ཡིན་ན་གང་ག་བཟོ་ཐུབ་ཀྱི་རེད། སེམས་གཅིག་པུ་ལ་སྐྱོན་ཤོར་བ་ཡིན་ན་གང་ག་ལ་སྐྱོན་ཤོར་གྱི་རེད། དེ་ཡིན་ཙང་གནས་ལུགས་འདི་ང་རང་ཚོས་མཁྱེན་པ་གནང་བྱས་སེམས་ཟེར་ཡ་དེ་ཁོ་རང་མཐོང་རྒྱུ་ཡོད་མ་རེད། རིག་རྒྱུ་ཡོད་མ་རེད། འཛིན་རྒྱུ་ཡོད་མ་རེད་དེ། སྟོབས་ཤུགས་ཆེ་གཅིག་ལ་ད་འདི་ལས་ཀྱི་ཤུགས་ཆེ་གཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ང་རང་ཚོ་གཙོ་བོ་དེ་སེམས་ལ་སྦྱོང་བརྡར་སྤྲད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ད་བློ་སྦྱོང་ལ་ང་རང་ཚོས་སློབ་སྦྱོང་མ་བྱས་རང་བྱས་རེད། སྤྱིར་ནས་ད་ག་རེ་ཞུ་དགོས་རེད། ང་རང་གིས་བློ་སྦྱོང་ཚིག་བརྒྱད་མ་རྣམ་པ་ལྷན་རྒྱས་ལ་ཞུ་ཡ་དེ། དེ་སྔ་ཞུས་པ་དང་ཅུང་ཟད་མི་འདྲ་བ་བྱས་བྱས། མི་ལུས་ཀྱི་རིན་ཐང་། མི་ཞིག་གི་མི་ཚེ་ལ་ཁ་ཐག་ཉེ་བ། ལྷག་པར་དུ་འཚོ་བ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ལག་ལེན་སྐྱེལ་ཡ་སྟབས་བདེ་བ་ཡོད་པའི་གི་ཁ་ཚ་དགོས་གཏུགས་ཀྱི་སྐད་ཆ་དང་འབྲེལ་ནས་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཞུ་གི་ཡིན། ད་ཤོ་ལོ་ཀ་དང་པོ་འདིའི་ནང་ལ་དེ་འདྲ་ཞིག་གསུང་གི་ཡོད་རེད། གཙོ་བོ་འདི་མི་གཞན་གྱི་རིན་ཐང་ཧ་གོ་བ་བྱེད་དགོས་ཡ། མི་གཞན་གྱི་རིན་ཐང་མཁྱེན་པའི་ཐོག་ནས་མི་གཞན་དང་རང་ཉིད་ཀྱི་བར་གྱི་འབྲེལ་བའི་གནས་སྟངས་དེ་ཧ་གོ་བ་བྱེད་ཡ། འབྲེལ་བ་དེ་མཁྱེན་པ་གནང་བྱས་ང་ཚོས་མི་གཞན་དག་དེ་ལ་བསམ་ཤེས་བྱས་བྱས། ད་དེ་རིང་ནས་བྱས་བྱས་མི་གཞན་དག་ལ་སྐྱོན་བརྗོད་བྱེད་མི་རུང་བ། མི་གཞན་དག་ལ་རྙོག་དྲ་སྤྲད་མི་རུང་བ། མི་གཞན་དག་ལ་སྐྱག་རྫུན་བཤད་མི་རུང་བ། མི་གཞན་དག་ལ་གྱོང་བསྐུར་མི་རུང་བ། དེ་འདྲའི་གནས་སྟངས་མང་པོ་ཅིག་དེ་ནས་མར་གསུང་གི་ཡོད་རེད་ལ། ལྷག་པར་དུ་རང་ཉིད་ཀྱི་རིན་ཐང་ངོས་འཛིན་ཡག་པོ་ཞེ་པོ་ཅིག་ད་གཞུང་ལུགས་འདིའི་ཐོག་ནས་གནང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ངས་དང་པོ་འདི་ལ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་བྱས། ཨང་དང་པོ་དེ་བདག་ནི་ཟེར་དུས་ཙམ་པ་ང་ཟེར་ལབ་དགོས་རེད་བ། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོས་སོ་སོས་སོ་སོ་ངོ་ཤེས་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། བདག་ངོས་འཛིན་ཡང་མིན་ན་རང་གིས་རང་ཉིད་ངོ་ཤེས་པ། ཡང་མིན་ན་ང་ཤེས་པ། ང་ངོས་འཛིན་ཐུབ་པ། སྤྱིར་བཏང་ནས་གཞུང་ལུགས་ནང་ལ་བདག་ངོས་འཛིན་པ་ཟེར་ལབ་ཡོང་དུས། ད་བདག་ངོས་འཛིན་སྟངས་ཐད་ལ་ཧ་ཅང་གི་རྒྱ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ད་ཡིན་ནའི་དེ་རིང་ངས་བདག་ངོས་འཛིན་དང་ང་རས་ང་རང་ངོ་ཤེས་པ་ཟེར་ཡ་དེ་འཚོ་བ་དང་འབྲེལ་ནས་མར་ཞུ་གི་ཡིན་ལ། ལྷག་པར་དུ་རང་ཉིད་ཀྱིས་རང་ཉིད་ངོས་འཛིན་མ་ཐུབ་པ་ཡིན་ན། ད་མི་ཚེ་འཕྲོ་བརླག་བཏང་ཡ་གི་སྒོ་དངོས་གནས་དེ་ནས་ཚུགས་པའི་གི་གནས་ལུགས་དེ་མར་གསལ་སྟོན་བྱ་ཐུབ་པ་ཞུ་གི་ཡིན། སྤྱིར་བཏང་ཁྱེད་རང་གིས་ཁྱེད་རང་ངོས་འཛིན་ཞིག་གནང་ན་ཁྱེད་རང་ཡང་སྙིང་ག་རེ་རེད་དགོངས་མི་འདུག་རེད་བ། འདི་ང་རང་ཚོའི་ཐུགས་ལ་དྲི་བ་བཀོད་བྱས་ལན་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ངའི་ངོས་ནས་ཆ་བཞག་པ་ཡིན་ན་སྐྱེ་བོ་སུ་འདྲ་ཞིག་ཡིན་ན། ལྷག་པར་དུ་མི་ཡིན་ཕྱིན་ཆད། ད་ཁྱེད་རང་ལ་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁྱེད་རང་རེ་བ་ཡོད་མཁན་གྱི་བདག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཁྱེད་རང་ལ་རེ་བ་ག་རེ་ཡོད་རེད་ལབ་སོང་ན། མི་ཚེ་འདི་ལ་རང་གིས་མ་བྱས་ན་གནད་དོན་ལོགས་ཀ་རེད་མ་གཏོགས་བྱས་ཚུན་ག་རེ་ཡིན་ནའི་ལས་སྒྲུབ་ཐུབ་ཡག་གི་རེ་བ་ཡོད་རེད། ཁྱེད་རང་ད་ལྟ་སྡུག་བསྔལ་ཡོད་ཀྱི་རེད། དཀའ་ངལ་ཡང་འཕྲད་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་འབད་བརྩོན་བྱས། འུ་ཐུག་མ་བསྡད་པ་བྱས། ཡིད་ཐང་མ་ཆད་པ་བྱས་བྱས། རྒྱུན་མཐུད་བྱས་ཤུགས་བརྒྱབ་པ་ཡིན་ན་འགྱུར་བ་འགྲོ་རྒྱུ་ཡོད་མཁན་གྱི་བདག་ཟེར་དེ་ཡང་ཁྱེད་རང་ལ་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ང་ཟེར་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན་འགྱུར་བ་འགྲོ་རྒྱུ་ཡོད་པ། རྒྱུ་ཡག་པོ་འབད་བརྩོན་བྱས་པ་ཡིན་ན་འབྲས་བུ་ད་ག་རང་ཐོན། འབྲས་བུ་ད་ག་རང་ཐོན་རྒྱུ་ཡོད་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ང་རང་ཚོ་སྤྱི་ཚོགས་ནང་ལ་རང་ཉིད་ཀྱིས་རང་ཉིད་རིན་ཐང་ཧ་གོ་དགོས་ཀྱི་ཡོད་རེད། ད་དེ་རང་གིས་རང་ཉིད་ངོ་ཤེས་པ་ན་རང་གིས་རང་ཉིད་རིན་ཐང་ངོ་ཤེས་ན་གཞི་ནས་སོ་སོས་སོ་སོ་ངོ་ཤེས་པ་རེད། གཞི་ནས་སོ་སོ་བརླག་འགྲོ་གི་ཡོད་རེད། དཔེར་ན་ང་རང་ཚོ་སྲོག་ཆགས་གཞན་དག་དང་མ་འདྲ་བ་དེ་མི་ལ་ཁྱད་ཆོས་ག་རེ་འདུག་ལབ་ན། བསམ་གཞིག་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། བསམ་བློ་བཏང་། ཀླད་པ་དཀྲུག་དེ་འདྲས་ཀྱི་ད་རིམ་པ་དེ་ཧ་ལས་པའི་རིན་ཐང་ཆེན་པོ་ཞེ་པོ་རེད། དེ་ཡི་འགྲོ་བ་མིའི་གི་རིན་ཐང་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ང་རང་ཚོས་མཐོང་ཆུང་བྱས་ཧ་མ་གོ་བ་བྱས་པ་ཡིན་ན་སོ་སོས་སོ་སོ་འཕྲོ་བརླག་བཏང་གི་རེད་ལ། རང་ཉིད་བརླག་འགྲོ་བ། རང་གིས་རང་ཉིད་ཧ་མ་གོ་བ་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཨང་དང་པོ་ང་རང་ཚོ་སྐྱེས་པའི་གནས་སྐབས་སུ་དབང་པོ་ནང་ཚང་བསྡད་ཡོད་རེད། དོན་ལྔ་སྣོད་དྲུག་ཚང་བསྡད་ཡོད་རེད། འཛམ་གླིང་ཐོག་ལ་བྱས་རྗེས་བཞག་མཁན་སྐྱེ་བོ་ཁྲི་སྟོང་མང་པོ་ལ་གནད་དོན་ཐག་གཅོད་ཐུབ་བྱས་སྣེ་ཁྲིད་བྱེད་མཁན་གྱི་མི་སྣ་མང་པོ་བྱུང་བསྡད་ཡོད་རེད། འདི་གས་ཚང་མ་ལོ་ག་རེའི་ཐོག་ནས་བྱུང་བ་རེད་ལབ་སོང་ན། དང་པོ་ཁོང་ཚོ་སྐྱེས་ཡོང་དུས་ནས་ང་ཚོ་ལས་ལྷག་པའི་དབང་པོ་གཉིས་གསུམ་ཡོད་པ་དེ་འདྲས་དང་། དོན་ལྔ་སྣོད་དྲུག་མིན་པ་བྱས་བྱས་དེའི་སྒང་ལ་ཕལ་བ་ཡོད་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་དང་གཅིག་མཚུངས་རེད། གང་ཡང་མ་ཤེས་པ། གང་ཡང་མ་འཇོན་པ། གང་ཡང་མ་ནུས་པ་དེ་འདྲས་རེད། ཡིན་པ་ཡིན་ནའི་ཁོ་ཚོས་རིན་ཐང་ཅིག་ཧ་གོ་བ་རེད། ངས་བྱས་པ་ཡིན་ན་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་ཟེར་ཡ་གི་རང་གིས་རང་ཉིད་ངོས་འཛིན་ཐུབ་ཅིང་བདག་ཟེར་ཡ་དེ་ཧ་གོ། ང་ཟེར་ཡ་དེ་ངོ་ཤེས་ཙང་། ཁོ་ཚོས་འབད་བརྩོན་བྱེད། འབད་བརྩོན་བྱེད། འབད་བརྩོན་བྱེད། སྡུག་རུས་རྒྱབ། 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 སེམས་ཁམས་རྒྱ་ཆེན་པོ་ཁྱེར། ཁབ་ཀྱི་ཨི་ཁུང་ཙམ་གྱི་སེམས་རྒྱ་སྦུ་སུབ་དོག་པོ་དེ་མ་འགྱེལ་བར་བྱས་བྱས་འབད་བརྩོན་བྱས་ཡོང་དུས། ད་ད་ལྟ་ག་རེ་ཆགས་བསྡད་རེད་ལབ་དུས་ཁོ་ཚོ་གང་ག་སྐྱེ་བོ་གང་གའི་སེམས་ནང་ལ་མེ་ཏོག་ནང་བཞིན་བཞད་ཐུབ་མཁན། ཉི་མ་ནང་བཞིན་ཤར་ཐུབ་མཁན། ཟླ་བ་ནང་བཞིན་འོད་ཟེར་འཕྲོ་ཐུབ་མཁན། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཨང་དང་པོ་དེ་བདག་ནི་ཟེར་ཡ་གི་བདག་ཟེར་ཡ་དེ་ལ་ད་རིན་ཐང་དེ་འདྲས་ཅིག་ཡོད་པ་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་ཡོད་རེད། དེའི་ཐོག་ནས་དཔེར་ན་ཆ་བཞག་ན་ང་རང་ཚོས་དཔེ་ཅིག་བཞག་རོགས་པ། གླང་ཐང་པ་རྡོ་རྗེ་སེང་གེ་དགེ་བཤེས་གླང་རི་ཐང་པ་བློ་སྦྱོང་ཚིག་བརྒྱད་མའི་རྩོམ་པ་པོ་ཁོང་ལ་ཆ་བཞག་ནའི་ལས་ཐོག་མར་སྐྱེས་དུས་ཙམ་པ། ད་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁོང་གིས་དཀའ་སྤྱད་འབད་བརྩོན་དང་། ཀླད་པ་དཀྲུག་བསམ་བློ་བཏང་། ལེ་ལོ་ཟེར་དེ་དབང་དུ་མ་བཏང་བ་བྱས། དེ་འདྲའི་བྱས་བྱས་གང་ལྟར་བྱས་རྗེས་ཤིག་བཞག་དགོས་འདུག་དགོངས་བྱས། ཨ་ནི་ང་ཚོ་ལ་སེམས་ཁམས་ཀྱི་ན་ཚ་ཡོད་པ་མང་པོ་ལ་ཕན་པའི་བློ་སྦྱོང་ཚིག་བརྒྱད་མ་ཟེར་གྱི་གཞུང་ལུགས་དེ་འདྲ་ཅིག་བརྩམས་གནང་འདུག་བ། དེ་ཡང་ཚོ་ག་རེའི་འབྲས་བུ་རེད། སོ་སོའི་རིན་ཐང་དེ་ཧ་གོ་བྱས། རིན་ཐང་དེ་འཕྲོ་བརླག་བཏང་རུ་མ་བཅུག་པ་བྱས། ཤིང་བཟང་པོ་དེ་པགས་པའི་འོག་ནས་རུལ་རུ་མ་བཅུག་པ་བྱས་བྱས། རིན་ཐང་ལ་རིན་ཐང་གི་འདུ་ཤེས་བཞག་བྱས། ཨ་ནི་གཞི་ནས་རིན་ཐང་མངོན་པ་བྱས་པ་རེད། བྱས་ཙང་དེ་འདྲ་ཡིན་དེ་དུས་ང་རང་ཚོ་གཙོ་བོ་དེ་སོ་སོ་ལ་མཚོན་པ་ཡིན་ན་འགྱུར་བ་འགྲོ་རྒྱུ་ཡོད་པ་དེ་མཁྱེན་གནང་དགོས་ཡ་གལ་ཆེན་པོ་ཞིག་རེད། ད་ལྟ་ཁྱེད་རང་ག་རེ་ཡིན་ནའི་འགྲིག་གི་འདུག་དེ་རིང་ནས་འགོ་བརྩམས་ན་100%་འགྱུར་ལྡོག་འགྲོ་རྒྱུ་ཡོད་པ་གཏན་འཁེལ་རེད། ང་རང་གིས་ནམ་རྒྱུན་ཞུ་གི་ཡོད། ཁྱེད་རང་ད་ལྟ་ལུས་པོ་ལ་ན་ཚ་ལྗིད་པོ་དེ་འདྲ་ཡོད་པ་ཡིན་ན། འུ་མ་ཐུག་ཡིད་ཐང་མ་ཆད། སེམས་མ་སྐྱོ། ཁྱེད་རང་གིས་འཕྲོད་བསྟེན་གྱི་ཤེས་བྱ་དེ་ཚོ་མཁྱེན་པ་གནང་། སེམས་ཀྱི་སྦྱོང་བརྡར་དེ་ཚོ་མཁྱེན་པ་གནང་བྱས་སེམས་ཁམས་བདེ་མོ་ཐང་མོའི་ངང་ནས་རྒྱུན་མཐུད་བྱས་འཕྲོད་བསྟེན་བསྟེན་པ་ཡིན་ན། ད་ཁྱེད་རང་ཟླ་བ་ཟླ་བ་མ་བསྡད་པར་འགྱུར་ལྡོག་ཕྱིན་བྱས་བདེ་ཐང་སླར་གསོ་ཐུབ་བྱས་ སྐྱིད་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ད་ལྟ་ཤེས་ཡོན་གྱི་ཐོག་ལ་སྐྱོ་པོ་ཞེ་པོ་ཅིག་ཡིན་པ་ཡིན་ནའི་ལས་འུ་མ་ཐུག་པ་བྱས་ད་ངས་ནུས་མ་སོང་བསམ་བྱས་མ་བསྡད་པ་བྱས་བྱས། དེ་རིང་ནས་འགོ་བརྩམས་བྱས་སྐར་མ་གཅིག་ཡིན་ནའི་ལས་སློབ་སྦྱོང་བྱས་བྱས་སྦྱངས་པ་ཡིན་ན། ལོ་དང་ཟླ་བའི་གི་འགྱུར་འགྲོས་དང་བསྟུན་ནས་ཁྱེད་རང་ཤེས་ཡོན་ཕུན་སུམ་ཚོགས་ཚོགས་འགྲོ་རྒྱུ་ཡིན་པ་དེ་བརྒྱ་ཆ་100་གཏན་འཁེལ་རེད། དེའི་མིང་ལ་ག་རེ་ཟེར་གྱི་རེད་ཟེར་ཞུས་ན། འགྱུར་བ་འགྲོ་རྒྱུ་ཡོད་པའི་བདག་འགྱུར་བ་འགྲོ་རྒྱུ་ཡོད་པའི་ང་། འོ་དེ་འདྲའི་ཞུ་གི་ཡོད་རེད། ད་ད་ལྟ་ཁྱེད་རང་ཡིན་ནའི་རེད། ཁྱེད་རང་ཉེ་འཁོར་ཡིན་ནའི་རེད། སུས་སུ་ལ་རོགས་པ་མ་ཐུབ་པ་ནུས་པ་མེད་པ་དེ་འདྲ་ཡིན་ནའི་ལས་སྐྱོན་ཡོད་མ་རེད། ནུས་པ་བསགས་ཆོག་གི་རེད། ཤེས་ཡོན་ཡོད་པ་བྱས། འཇོན་ཐང་གསོ་སྐྱོང་བྱས། དཔལ་འབྱོར་གྱི་མཐུན་རྐྱེན་དེ་ཚོ་ལ་ང་ཚོས་དོ་སྣང་བྱ་ཆེད་བསྒྲུབས་པ་ཡིན་ན། ད་ཁྱེད་རང་སུ་ལ་ཡིན་ནའི་ལས་རོགས་པ་ཐུབ་མཁན་ཆགས་ཀྱི་རེད། ཤེས་ཡོན་དགོས་པ་ལ་ཤེས་ཡོན་སྤྲད་ཐུབ་ཀྱི་རེད། འཇོན་ཐང་གིས་མི་གཞན་དག་ལ་རོགས་པ་བྱེད་ཐུབ་ཀྱི་རེད། དཔལ་འབྱོར་དགོས་པ་ལ་དཔལ་འབྱོར་སྤྲད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རང་དོན་དག་བྱེད་ཐུབ་མཁན་གྱི་བདག་ཟེར་ཏེ་ཆགས་ཐུབ་ཀྱི་རེད། དེའི་ཐོག་ནས་ཨ་ནི་ང་རང་ཚོ་གཙོ་བོ་དེ་བདག་ནི་ཟེར་ཏེ་སོ་སོའི་རིན་ཐང་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། སོ་སོས་སོ་སོ་ལ་ཡིད་ཆེས་ཡོད་པ་ཡིན་ན་ད་རི་བོ་སྤོ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་ལྟ་བཀའ་གདམས་པའི་གཞུང་ལུགས་ནང་ལ་གསུང་གི་རེད། འདུས་བྱས་ཟེར་ཏེ་སོ་ན་མི་སྡོད་པ་ཡིན་པ་ཡིན་ཙང་འགྲོ་གི་མ་རེད་བསམ་པ་དེ་གས་ཡང་སྐད་ཅིག་སྐད་ཅིག་ལ་སོ་སོའི་ལག་པ་ལ་ཡོང་ཐུབ་ཀྱི་རེད་གསུང་གི་ཡོད་རེད། འགྱུར་བ་འགྲོ་ཡ་དེ་དངོས་པོའི་ཆོས་ཉིད་རེད་པ། འོ་ན་ང་ཚོ་སྐྱོ་པོ་དེ་གས་འགྱུར་བ་ཕྱིན་ན་ག་པར་འགྱུར་བ་འགྲོ་གི་རེད། མཁས་པ། ཕྱུག་པོ། ཤེས་ཡོན་ཅན། འཇོན་ཐང་ཅན། འོ་དེ་འདྲ་ལ་འགྱུར་ལྡོག་འགྲོ་གི་རེད་པ་ཡ། གཙུག་གི་ལ་རྩ་བ་ཉིད་ནས་བསྡད་ཀྱི་མ་རེད་གསུང་གི་ཡོད་རེད། བྱས་ཙང་འདི་ང་རང་ཚོས་མཁྱེན་པ་གནང་བྱས། ཨ་ནི་བདག་ཟེར་ཡ་དེ་ལ་རིན་ཐང་ག་ཚད་ཡོད་པ་དེ་ཤེས་དགོས་ཀྱི་རེད། དེ་བས་ཀྱང་ད་ང་རང་ཚོའི་མི་ལུས་རིན་པོ་ཆེ་ཟེར་ལབ་ཡོང་དུས་ད་མི་ལུས་རིན་པོ་ཆེ་ཟེར་ཡ་གི་རྟེན་འདིའི་སྒང་ལ་ད་ག་རེ་ཡིན་ནའི་ང་ཚོས་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད། དེ་མི་གཞན་དག་ལ་སེམས་གསོ་བཏང་ཡ་དང་མགོ་སྐོར་བཏང་པའི་སྐད་ཆ་བཟོ་འདྲ་མ་རེད། དོན་དངོས་ཀྱི་གནས་ཚུལ་མར་གསུང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོས་ད་བདག་ཟེར་དེ་ཡིན་མིན་ག་འདྲས་རེད་འདུག་དེ་ངོས་འཛིན་ཐུབ་པ་གནང་། ད་གཉིས་པ་དེ་ཁྱེད་རང་ག་རེ་དགོས་མཁན་ཅིག་ཡིན་པ་དེ་ངོས་འཛིན་གནང་དགོས་གལ་ཆེན་པོ་རེད། ཁྱེད་རང་བདེ་སྐྱིད་དགོས་མཁན་རེད་དོ། སྡུག་བསྔལ་དགོས་མཁན་རེད་དོ། ཁྱེད་རང་དོན་དག་ཡོད་པ་ཞིག་གནང་མཁན་ཅིག་རེད་དོ། དོན་མེད་ངང་ལ་མི་ཚེ་སྐྱེལ་མཁན་རེད་དོ། དེ་གཉིས་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཚང་མ་ལོ་བདེ་སྐྱིད་འདོད་མཁན་གྱི་བདག་ཟེར་དེ་བྱེད་དགོས་པ་རེད། བདེ་སྐྱིད་འདོད་མཁན་གྱི་ང་ཟེར་དེ་བྱེད་དགོས་པ་རེད། མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་འདོད་མཁན་གྱི་བདག་བྱེད་དགོས་རེད་ལ། མི་ཚེ་སྟོང་ཟད་དུ་བཏང་མཁན་གྱི་ང་ཡིན་བསམ་གྱི་ཡོད་ཀྱི་མ་རེད། དགོངས་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་ང་རང་ཚོ་ཨང་དང་པོ་བདེ་སྐྱིད་ཟེར་དེ་བརྩོན་ལེན་བྱེད་པ་ལ་ད་ཆ་རྐྱེན་ག་རེ་དགོས་ཀྱི་འདུག་དེ་སོ་སོ་ལ་ཚང་འདུག་ཚང་མི་འདུག་ང་བདེ་སྐྱིད་དགོས་མཁན་གྱི་བདག་རེད་ཤག་འོ་ན་ང་བདེ་སྐྱིད་སྒྲུབ་ཐུབ་མཁན་གྱི་བདག་དེ་རེད་འདུག་རེད་མི་འདུག་བདེ་སྐྱིད་སྒྲུབ་ཡག་གི་ཆ་རྐྱེན་ཚང་རྒྱུ་གི་བདག་དེ་རེད་འདུག་རེད་མི་འདུག་དེ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཐུགས་བསམ་བཞེས་ན་གཞི་ནས་ཁྱེད་རང་ལ་ད་བདེ་སྐྱིད་ཟེར་དེ་ཐག་ཉེ་རུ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 ་འགྲོ་གི་རེད། དཔེར་ན་ཆ་བཞག་ཁྱེད་རང་ལ་མི་གཞན་དག་གིས་བརྩི་འཇོག་གནང་དགོས་ཀྱི་རེད། དེ་ཁྱེད་རང་མི་གཞན་དག་གི་བརྩི་འཇོག་འདོད་མཁན་གྱི་བདག་ཅིག་རེད་པ། ད་མི་གཞན་དག་གི་བརྩི་འཇོག་དགོས་ཀྱི་ཡོད་ན་ཁྱེད་རང་གིས་མི་གཞན་དག་ལ་ཕར་བརྩི་འཇོག་གནང་གི་ཡོད་པས། དེ་གནང་གི་མེད་པ་ཡིན་ན་ད་ཁྱེད་རང་བརྩི་འཇོག་གི་རྒྱུ་སྒྲུབ་མ་ཤེས་མཁན་གྱི་བདག་ཅིག་རེད། ཡང་བདག་ནི་ཟེར་བདག་ངོས་འཛིན་ཐུབ་ཡོད་མ་རེད། ཁྱེད་རང་གིས་རྒྱུ་འབྲས་ལ་རྨོངས་བསྡད་ཡོད་རེད། ད་དོན་དང་ལྡན་པ་ཟེར་ལབ་ཡོང་དུས་མི་ཚེ་དོན་དང་ལྡན་པ་སྐྱེལ་བ་ལ་ག་རེ་དགོས་ཀྱི་རེད། ཡོན་ཏན་དགོས་རེད། འཇོན་ཐང་དགོས་རེད། དམིགས་ཡུལ་དགོས་རེད། སྡུག་རུས་དགོས་རེད། མིག་རྒྱང་རིང་པོ་དགོས་རེད། ད་འདི་གས་ཁྱེད་རང་ལ་འདུག་གམ་མི་འདུག་གམ། ཡང་ཁྱེད་རང་ཁྱེད་རང་ལ་དྲི་བ་བསྐུར་དགོས་པ་རེད། བྱས་ཙང་བདག་ཟེར་དེ་གལ་ཆེན་པོ་ཞེ་པོ་རེད། བདག་ངོས་འཛིན་གནང་དགོས་ཡ་དེ། ད་དེ་ངོས་འཛིན་གནང་ཐུབ་སོང་ན་ད་གཞི་ནས་ད་ངས་ང་ངོ་ཤེས་སོང་། ང་ག་རེ་དགོས་ཀྱི་ཡོད་མེད་ངོ་ཤེས་སོང་། དགོས་པ་དེ་ལ་ཆ་རྐྱེན་ག་རེ་ག་རེ་སྒྲུབ་དགོས་ཀྱི་ཡང་ངས་ཤེས་སོང་། ད་ང་ལམ་ཁ་དེ་ལ་འགྲོ་གི་ཡིན། དཔེར་ན་ཆ་བཞག་ང་ན་ཚོ་རེད་པ། ནག་ཁུང་ནང་ལ། ང་གྲོང་ཁྱེར་ཅིག་ལ་འགྲོ་གི་ཡིན་ཟེར་ལབ། ལམ་ཁ་མ་མཁྱེན་པ་བྱས་བྱས་ནག་ཁུང་ནང་ལ་རྒྱུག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 ་པ་ཡིན་ན། ད་ག་པར་སླེབས་ཀྱི་རེད། ཡང་ངས་ང་ན་ཚོ་རེད་པ་ལ། དེ་དང་གཅིག་པ་གཅིག་རྐྱང་བྱེད་དགོས་པ་རེད། དེ་འདྲས་སོང་ཙང་ཨ་ནི་སོ་སོས་སོ་སོ་ཧ་གོ་བ་གནང་། སོ་སོས་སོ་སོ་རིན་ཐང་མཁྱེན་པ་གནང་། ལྷག་པར་དུ་ང་ན་ཚོ་རིན་ཐང་སོ་སོས་མཁྱེན་པ་ནང་བཞིན་རང་གི་ཕ་ཚ་བུ་རྒྱུད། མདོར་བསྡུས་ནས་ཞུས་པ་ཡིན་ན་ཕ་མ་ཞིག་ཡིན་པ་ཡིན་ན་བུ་ཕྲུག་དེ་གས་ལ་མི་ལུས་ཀྱི་རིན་ཐང་གསལ་བཤད་གནང་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་དེ་འདྲ་ཆགས་དགོས་ཡ་ག་རེ་རེད། སློབ་སྦྱོང་གནང་ཙང་། སྡུག་རུས་གནང་ཙང་། བསམ་གཞིག་གནང་ཙང་། བསམ་བློ་བཏང་ཙང་། རྗེ་ཙོང་ཁ་པ་ཆེན་པོ་མཁས་དབང་དེ་འདྲ་ཆགས་དགོས་ཡ་ག་རེ་རེད། ད་ག་རང་རེད། སྡུག་རུས་གནང་ཙང་། སློབ་སྦྱོང་བྱས། འབད་བརྩོན་བྱས། ཡིད་ཐང་མ་ཆད་པ་བྱས། རང་ཉིད་རང་ཉིད་ལ་ཡིད་ཆེས་བྱས། ངས་སྦྱངས་ན་ཤེས་ཀྱི་རེད་དགོངས་བྱས། ད་དུང་པཎ་ཆེན་གྱིས་པོ་ཏི་100་ལྷག་ཙམ་བརྩམས་ཐུབ་དགོས་ཡ་རྒྱུ་མཚན་ག་རེ་རེད། ང་ཚོའི་ཀླད་པ་དང་གཅིག་པ་གཅིག་རྐྱང་རེད། དང་པོ་ཡིན་པ་ཡིན་ནའི་ཀླད་པ་ལ་སྦྱོང་བརྡར་སྤྲད། སེམས་ཁམས་ལ་སྦྱོང་བརྡར་སྤྲད། ག་གེ་མ་ཤེས་པའི་གི་རྡོ་ནང་བཞིན་དེ་གང་ཡང་ཤེས་མཁན་གྱི་སངས་རྒྱས་ནང་བཞིན་བཟོ་ཐུབ་ཡ་དེ་བརྒྱུད་རིམ་རེད། འབད་བརྩོན་ལ་རག་ལས་པ་རེད། བྱས་ཙང་དེ་ཚོ་ང་རང་ཚོས་ཀྱིས་མཁྱེན་པ་གནང་བྱས། ད་ག་གེ་མེད། ག་གེ་མ་འཇོན། ག་གེ་མི་ནུས་ཟེར་ཡ་གི་བཀའ་མོལ་འདི་རྩ་བ་ཉིད་ནས་མ་གསུངས་པ་བྱས་བྱས། མ་བྱས་པ་རེད། བྱས་ན་འབྱུང་གི་རེད་ཟེར་ཡ་གི་བདག་དེ་ངོས་འཛིན་ཐུབ་པ་གནང་དགོས་ཡ་དེ་ད་གནད་འགག་ཆེ། ད་འདི་ནས་མར་ཞུ་གི་ཡིན་ད། བདག་ནི། ང་གསུང་གི་ཡོད་རེད་པ། ངས་གསུང་གི་རེད། ཡང་མིན་ན། སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ད་འདི་ནང་ལ་གནད་དོན་གཉིས་རེད། གནད་དོན་གཙོ་བོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ངས། སེམས་ཅན་ཐམས་ཅད་ལབ་ཡོང་དུས་སྲོག་ཡོད་པ་ཚང་མའི་རིན་ཐང་ཧ་གོ་ནས། སྲོག་ཡོད་པ་དེ་དག་ལ་ངས་རྟག་ཏུ་གཅེས་འཛིན་བྱེད་ཐུབ་པ་ཤོག་ད་ལྟ་ང་རང་ཚོས་གཅེས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ཆོས་མ་འགྲིག་པ་བྱུང་སོང་ན་མི་གཞན་དག་ལ་ལམ་སང་ལུང་བསྟན་རྐྱང་རེད་པ། མ་ཉེས་ཁ་གཡོག་ཚང་མ་ལོ་མི་གཞན་དག་ལ་བྱས། རང་གི་ནོར་འཁྲུལ་ཅི་ཡང་མེད་པའི་བཟོ་འདྲ་བྱས་རྗེས། སྐྱོན་འདྲ་པོ་ལྷག་ཁ་ཆག་སྣ་རལ་འདྲ་པོ་བྱུང་སོང་ན། སོ་སོ་གང་ཡང་ལན་པ་མེད་པ་བྱས་གཙང་མ་གཙང་རྐྱང་ཅིག་ལ་ཚུར་བཞག་བྱས། ནོར་འཁྲུལ་དང་མ་འགྲིག་པ་དང་ནོར་བ་ཡོད་ཚད་གཞན་ལ་ཁ་གཡོག་གི་ཡོད་རེད་ལ། ལྷག་པར་དུ་རང་ཉིད་ཕུན་སུམ་མ་ཚོགས་པའི་གི་རྒྱུ་བསགས་མཁན་དེ་གཞན་དག་ཡིན་པའི་ངོས་འཛིན་གནང་གི་ཡོད་རེད་པ། ང་ཚོས་ད་ལྟ་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་དེ་རྟག་ཏུ་གཅེས་འཛིན་ཐུབ་ཀྱི་ཡོད་མ་རེད། དེའི་ནང་ལ་གཅེས་འཛིན་ཐུབ་པ་ཤོག་ཟེར་སྨོན་ལམ་ཞིག་སྐྱོན་གྱི་ཡོད་རེད། ད་གཅེས་འཛིན་ཐུབ་ན་སྐྱིད་པོ་ཞེ་པོ་ཡོད་རེད། ད་ཁྱེད་རང་གི་བདེ་སྐྱིད་དེ་ད་རེས་ནས་འགོ་བརྩམས་པ་རེད། ད་གཙོ་བོ་དེ་མི་གཞན་དག་ལ་བསམ་ཤེས་བྱེད་ཤོག་གསུང་གི་ཡོད་རེད། ད་ངས། བདག་ནི་ཟེར་གྱི་འདུག་བ། བདག་ནི་ཟེར་ན་ང་ནི། ཡང་མིན་ན་ང་ཡིས། ངས་སེམས་ཅན་སུ་ལ་ཡིན་ནའི་ལས། བསམ་བློ་གཅིག་འཁོར་བྱས། བསམ་བློ་གཅིག་འཁོར་བྱས་སེམས་ཅན་དེ་དང་དེ་ལ་བསམ་ཤེས་ཐུབ་པ་ཤོག་མི་དེ་དང་དེ་ལ་བསམ་ཤེས་ཐུབ་པ་ཤོག་མི་དེ་དང་དེ་ལ་བརྩི་འཇོག་བྱེད་པ་ཤོག་མི་དེ་དང་དེ་ལ་གཅེས་འཛིན་བྱེད་ཐུབ་པ་ཤོག་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་བྱས་གཅེས་འཛིན་བྱེད་ཐུབ་དགོས་རེད་ཞུས་པ་ཡིན་ན། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། བྱེད་སྒྲ་བརྒྱབ་འདུག་ག་དེ་ང་རང་ཚོ་བརྡ་སྤྲོད་གཞུང་ལུགས་ནང་ལ་བྱས་པ་ཡིན་ན། བྱེད་སྒྲ་བྱེད། ག་རེ་བྱས་བྱས་རང་གཅེས་འཛིན་བྱེད་ཀྱི་ཡོད་པ་ཟེར་དྲིས་ན། སེམས་ཅན་དེ་སྐད་ཀྱིས་ང་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་དག་ཅིག་སྒྲུབ་ཐུབ་ཡག་གི་ཆ་རྐྱེན་བསྐྲུན་གྱི་འདུག་ཟེར། ད་འགྲིག་གི་རེད། ད་ཁྱེད་རང་ཚོས་དེ་ནས་མར་གཟིགས་ན་ཨ་རེད་པ། ཨ་ལས་ང་རང་ཚོས་ཕར་ཕྱིན་དྲུག་ཟེར་ཡ་དེ་ལ་དཔེ་ཅིག་བཞག་རེད་པ། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་དགོས་རེད་པ། ང་རང་ཚོ་ལ་རྒྱུ་དཔལ་འབྱོར་མེད་ནའི་འགྲིག་གི་རེད། འཛུམ་མདངས་ཀྱི་སྦྱིན་པ་ཞིག་བཏང་རེད་པ། འཛུམ་མདངས་བསྟན་དུས་ཙམ་པ་སུ་བསྟན་གནང་དགོས་རེད་ཟེར་ལབ་ན། མི་གཞན་དག་ལ་བསྟན་དགོས་རེད་མ་གཏོགས། ཨ་ནི་སོ་སོས་སོ་སོ་ལ་འཛུམ་མདངས་བསྟན་ཟེར་དེ་ཡོད་མ་རེད་པ། བྱས་ཙང་མི་གཞན་དག་ལ་འཛུམ་མདངས་བསྟན་པ་ཡིན་ན་ག་རེ་ཡོད་རེད། སོ་སོ་སེམས་སྐྱིད་པོ་ཡོང་། ད་མི་གཞན་དག་ལ་བརྟེན་ནས་སོ་སོ་ལ་ག་རེ་གྲུབ་སོང་། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་ག་རེ་གྲུབ་སོང་། སེམས་སྐྱིད་པོ། མི་གཞན་དག་གི་བརྩི་འཇོག་ཡོད་པ། མི་གཞན་དག་གི་བསྟོད་བསྔགས་ཡོད་པ། དེ་འདྲ་ཞིག་གྲུབ་སོང་ང་། དོན་མཆོག་སྒྲུབ་པའི་བསམ་པ་ཡིས། ད་མི་གཞན་དག་ལ་སྦྱིན་པ་ག་རེ་བཏང་དགོས་རེད། ཤེས་ཡོན་གྱི་སྦྱིན་པ་བཏང་རེད་པ། ཡི་གེ་མ་ཤེས་མཁན་ལ་ཡི་གེ་བསླབ། བདེ་ཐང་འཕྲོད་བསྟེན་མ་ཤེས་མཁན་དེ་ཚོ་ལ་བདེ་ཐང་འཕྲོད་བསྟེན་བསླབ། སློབ་གསོ་མ་ཤེས་མཁན་དེ་ཚོ་ལ་སློབ་གསོ་བསླབ་བྱས་པ་ཡིན་ན། ད་ཁྱེད་རང་ལ་སེམས་སྐྱིད་པོ་ག་རེ་ཡོང་གི་རེད་ཡ། ཨ་ཙི། ངས་གཞན་དག་གིས་བྱེད་ཐུབ་མ་སོང་། ཉམ་ཆུང་དེ་གས་ལ་ངས་ལམ་སྟོན་བྱེད་ཐུབ་སོང་བསམ་བྱས་ཁྱེད་རང་གི་སེམས་ནང་ལ་ཚ་སོབ་སོབ་དང་དྲོ་སོབ་སོབ་ཚོར་བ་ཞིག་སྐྱེ་གི་རེད། ད་དེའི་རིན་ཐང་ག་ཚད་འདུག་ཡིད་བཞིན་ནོར་བུ་ལས་ལྷག་པ་ཡོད་རེད་ཡོད་མ་རེད་ཟེར་དྲི་བ་བཀོད་པ་ཡིན་ན་100%ཐམ་པ་རེད་དེ། ཁྱེད་རང་གི་ཚེ་རིང་འགྲོ་གི་རེད། ལུས་པོ་བདེ་རུ་འགྲོ་གི་རེད་དེ། མཚན་སྙན་གྲགས་མཐོ་རུ་འགྲོ་གི་རེད། མི་ཡིན་ནའི་ལ་ཁྱེད་རང་ལ་བསྟོད་བསྔགས་བཀུར་ཟེར་དེ་ཡོང་གི་རེད། ད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་འགྲུབ་ཀྱི་འདུག་བ། སེམས་ཅན་གཞན་ལ་བརྟེན་ནས་སྦྱིན་པ་ལྟ་བུ་ལ་ཆ་བཞག་ན་ད་ག་རང་རེད། ད་དེ་ནས་མར་ཚུལ་ཁྲིམས་ལ་ཆ་བཞག་ནས་ད་ག་རེད་ཡང་། ཁྱེད་རང་གིས་དཔེར་ན་ཆ་བཞག་མི་ཚུལ་ལྡན་ཡིད་བློ་ཚུལ་ལྡན་བྱེད་པ་ལ་ཨང་དང་དྲང་བདེན་བྱེད་དགོས་རེད་བ། དྲང་བདེན་བྱེད་ཡ་གོ་སྐབས་དེ་སུས་སྤྲད་ཀྱི་འདུག་ཡང་ཁྱེད་རང་ལ་མི་གཞན་དག་གིས་སྤྲད་ཀྱི་རེད། བྱས་ཙང་འདི་ནས་མར་ད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ག་རེ་ལ་དཔེ་བཞག་པ་ཡིན་ནའི་ལས། སེམས་ཅན་གཞན་ཟེར་ཡ། སོ་སོ་ལས་གཞན་པའི་མི་དེ་གས་མེད་པ་ཡིན་ན་ད་ཁྱེད་རང་ལ་མཚན་སྙན་གྲགས་ཁོ་རང་རག་གི་མ་རེད། གཏམ་གོ་ས་ཡང་རག་གི་མ་རེད། ད་ག་ནང་བཞིན་ཁྱེད་རང་ལ་ད་ལྟ་ཅིག་སོ་སོའི་སེམས་ནང་བྱུང་ན་བསམ་པའི་གནད་དོན་ག་རེ་ཡིན་པ་ཡིན་ནའི་ལས་མི་གཞན་དག་ལ་མ་བརྟེན་པ་ལ་ཁྱེད་རང་འགྲོ་ས་ཁོ་རང་ཡོད་མ་རེད། བྱས་ཙང་ད་མི་གཞན་དག་དེ་གས་ལ་ང་ཚོ་ལ་ག་རེ་ཡོང་གི་གཞན་དག་དེ་གས་ལ་བརྟེན་བྱས་ང་ཚོ་ལ་ག་རེ་ཡོང་གི་འདུག་ཟེར་དྲི་བ་བཀོད་པ་ཡིན་ན། ད་ཚང་མ་ཡོང་གི་འདུག་བ། ལྷག་པར་དུ་དཔེར་ན་ཆ་བཞག་ཁྱེད་རང་དགེ་རྒན་ཅིག་ཡིན་པ་ཆ་བཞག་ན། ད་ཁྱེད་རང་དགེ་རྒན་ཡག་པོ་ཟེར་དེ་དང་དགེ་རྒན་བཟང་པོ་ཟེར་དེ་ཆགས་པ་ལ་སུ་ལ་རག་ལས་ཀྱི་འདུག་སློབ་མ་དེ་གས་ལ་བརྟེན་བྱས་རེད། གཞན་དག་སུ་གང་ལ་བརྟེན་ཡ་ཡོད་མ་རེད། ཡང་ཁྱེད་རང་ཚོང་པ་ཅིག་ཡིན་པ་ཆ་བཞག་ན། ཚོང་པ་སྟོབས་ཆེན་པོ། ཚོང་པ་ཡག་པོ། ཚོང་པ་སྐད་གྲགས་ཆེན་པོ་ཆགས་པ་ལ་སུ་ལ་བརྟེན་དགོས་ཀྱི་རེད། འཛད་སྤྱོད་པ་དེ་གས་ལ་བརྟེན་དགོས་ཀྱི་རེད་མ་གཏོགས་ཁྱེད་རང་ཚོང་པ་ཆགས་ཡོད་མ་རེད། ཡང་མིན་ན་ཁྱེད་རང་སྨན་པ་བཟང་པོ་ཅིག་རེད། སུ་ལ་བརྟེན་དགོས་འདུག་ནད་པ་དེ་གས་ལ་བརྟེན་དགོས་ཀྱི་རེད། རེད་བ་ཡང་། ཡང་ཁྱེད་རང་གཞས་པ་གྲགས་ཅན་ཞིག་རེད། ཁྱེད་རང་ལ་དགའ་པོ་བྱེད་མཁན་གྱི་སྐུ་མགྲོན་དེ་ག་ལ་ལྟོས་དགོས་ཀྱི་རེད་མ་གཏོགས། ཁྱེད་རང་ཁྱེད་རང་ལ་དགའ་པོ་བྱས་པའི་སྐད་གྲགས་ཅན་ཅིག་ཆགས་ཀྱི་མ་རེད་བ། བྱས་ཙང་ང་རང་ཚོས་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་མང་པོ་ཅིག་སུ་ལ་བརྟེན་ནས་འགྲུབ་ཀྱི་འདུག་ཞུས་པ་ཡིན་ན། མི་གཞན་དག་དེ་གས་ལ། ངས་ནམ་རྒྱུན་ཁོང་ཁྲོ་ཟ་ས་དེ་གས་ལ། མགོ་སྐོར་བཏང་ས་དེ་གས་ལ། མཐོང་ཆུང་བྱེད་ས་དེ་གས་ལ་བརྟེན་ནས་ང་དེ་གས་ཐབས་ཀྱི་འདུག་ད་ངས་དེ་རིང་ནས་བཟུང་བྱས་འགྱུར་ལྡོག་མ་བཏང་ན་ཡོང་གི་འདུག་པས། སོ་སོ་ལ་ཡག་པོ་ཡོང་ས་དེ་གས་ལ་སྡུག་ཅག་ཅིག་བྱས་པ་ཡིན་ན་ད་རྒྱུ་འབྲས་ནས་འགལ་བ་རེད། ཡང་མིན་ན་ཁྱེད་རང་མི་བཟང་པོ་ཅིག་རེད་པས། འོ་དེ་དྲི་བ་བཀོད་དགོས་ཡ་དེ་དེ་ནས་ཐོན་གྱི་ཡོད་རེད། བྱས་ཙང་ད་རྒྱུ་མཚན་མེད་པ་མ་རེད། ང་རང་ཚོ་ནམ་རྒྱུན་མི་ལ་བརྩི་འཇོག་བྱེད་བསམ་ཤེས་བྱེད་ཟེར་ཡ་དེ་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མ་རེད། རྒྱུ་མཚན་མང་པོ་ཡོད་རེད། ཁྱེད་རང་ད་ལྟ་ཟ་ཡ་བཏུང་ཡ་བདེ་སྐྱིད་ཐོབ་མཚན་སྙན་གྲགས་གོ་ས་ག་རེ་ཡོད་པ་ཡིན་ནའི་ལས་ཚང་མ་གཞན་ལ་བརྟེན་ནས་རྐྱང་རྐྱང་ཡོང་གི་ཡོད་རེད། ད་ཡོང་ས་དེ་ལས་ང་ཚོ་གནོད་སྐྱེལ་ན་འགྲིག་གི་མ་རེད་གསུངས་བྱས། རྟག་ཏུ་གཅེས་པར་འཛིན་པར་ཤོག་ག་དུས་ཡིན་ནའི་ལས་ཡུལ་ག་པར་ཡིན་ནའི་དུས་ཚོད་ག་པར་ཡིན་ནའི་ཅིག་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་ཨ་ནི་གཅེས་འཛིན་བྱེད་ཐུབ་པ་ཤོག་བསམ་ཤེས་བྱེད་ཐུབ་པ་ཤོག་ཁོའི་རིན་ཐང་ཧ་གོ་བ་ཤོག་གསུང་གི་ཡོད་རེད་བ། དཔེར་ན་ང་རང་ཚོ་ནམ་རྒྱུན་དེ་འདྲ་རེད་བ། མི་གཅིག་གིས་སོ་སོ་ལ་གནོད་ཞེ་པོ་སྐྱེལ་གྱི་ཡོད་པ་ཡིན་ན་གནོད་སྐྱེལ་མཁན་དེ་ལ་བརྟེན་བྱས་སོ་སོ་འཇོན་ཐང་གོང་མཐོར་ཕྱིན་གོང་མཐོར་ཕྱིན་གོང་མཐོར་ཕྱིན་གང་འཚམ་ས་ནས་སོ་སོ་དང་མི་དེ་ལས་ཁྱད་པར་དུ་འཕགས་པ་འདྲ་པོ་དེ་མི་དེས་བཟོས་པ་འདྲ་པོ་དེ་འདྲ་ཐོན་ཡོང་གི་འདུག་བ། འོ་དེ་ལྟ་བུའི་དཔེ་བཞག་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་བསྡད་དུས་ང་རང་ཚོས་སེམས་ཅན་དེ་གའི་ཚང་མ་བློ་ལ་རྟག་ཏུ་ངས་གཅེས་འཛིན་བྱེད་ཐུབ་པ་ཤོག་ད་འདིས་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་སོང་ན་གནས་ལུགས་གསུང་གི་ཡོད་རེད་ང་རང་ཚོ་ལ། གནས་ལུགས་ག་རེ་གསུང་གི་ཡོད་རེད་ལབ་ཡོང་དུས་རྣམ་པ་ལྷན་རྒྱས་ཀྱིས་འདི་གཉིས་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་གཉིས་ཡིན། ལྟ་བ་རྟེན་འབྱུང་ཟེར་དེ་ག་རེ་རེད་ལབ་སོང་ན། ང་ཚོ་སྒང་ག་སྤྱི་ཚོགས་ཀྱི་མི་ཡིན་དུས་སྤྱི་ཚོགས་ལ་བརྟེན་ནས་འཚོ་གནས་ཐུབ་དགོས་ཀྱི་རེད། སྤྱི་ཚོགས་ཀྱི་ནང་ལ་དཔེར་ན་ཆ་བཞག་ན་ཁྱེད་རང་དེ་རིང་ཚལ་ཉོ་དགོས་རེད། སུ་ལ་འབྲེལ་བ་འདུག་འབྲས་ཟ་དགོས་རེད། སུ་ལ་འབྲེལ་བ་འདུག་གྱོན་པ་གྱོན་དགོས་རེད། སུ་ལ་འབྲེལ་བ་འདུག་ཆུ་འཐུང་དགོས་རེད། སུ་ལ་འབྲེལ་བ་འདུག་ཤ་ཟ་དགོས་ཀྱི་རེད། སུ་ལ་འབྲེལ་བ་འདུག་མར་ཟ་དགོས་ཀྱི་རེད། སུ་ལ་འབྲེལ་བ་འདུག་མཚན་སྙན་གྲགས་དགོས་ཀྱི་རེད། སུ་ལ་འབྲེལ་བ་འདུག་སློབ་སྦྱོང་དགོས་ཀྱི་རེད། སུ་ལ་འབྲེལ་བ་འདུག་དེ་གས་ཕར་ཧ་གོ་བ་གནང་ཟེར་གྱི་ཡོད་རེད། ལྟ་བ་རྟེན་འབྱུང་ཟེར་ན་དེ་རེད། སུ་གང་ལ་མ་བརྟེན་པར་སོ་སོས་སོ་སོ་གསོ་ཐུབ་མཁན་ཞིག་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོས་དེ་འདྲས་ཀྱི་འབྲེལ་བ་ཡོད་ན་ད་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་བསླངས་ན་ཡོང་གི་རེད། ཡང་མིན་ན་བརྟན་ལྷིང་བྱེད་དགོས་ཀྱི་རེད། མི་ལ་གནོད་སྐྱེལ་དགོས་ཀྱི་རེད། ཡང་མིན་ན་ཕན་བདེ་སྒྲུབ་དགོས་ཀྱི་རེད། འཚེ་བ་བྱེད་དགོས་ཀྱི་རེད། འཚེ་བ་མེད་པ་བྱེད་དགོས་ཀྱི་རེད། དྲི་བ་དེ་ཐོན་གྱི་རེད། ད་འཚེ་བ་མེད་པ་བྱེད་དགོས་རེད། སྤྱོད་པ་འཚེ་མེད་ཟེར་དེ་གཞི་ནས་ཐོན། གཅིག་དེ་རེད། གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན་ད་བདག་ཟེར་ད་ཅི་ངོས་འཛིན་ཐུབ་སོང་ང་། ང་བདེ་སྐྱིད་འདོད་མཁན་ཅིག་རེད། ད་ཕ་ནང་གཅིག་པ་གཅིག་རྐྱང་རེད་བདེ་སྐྱིད་འདོད་མཁན། དེ་འདྲ་ཡིན་ཙང་ད་སོ་སོའི་བདེ་སྐྱིད་ཀྱི་ཆེད་དུ་ཕ་ནང་བདེ་སྐྱིད་མེད་པ་བཟོས་ན་ཡོང་གི་རེད་པས། ཡང་དྲི་བ་དགོས་ཚེ་ཡོང་གི་མ་རེད། ང་དགོས་པ་ནང་བཞིན་ཁོ་རང་ལ་དགོས་རེད། བྱས་ཙང་ང་ལ་བདེ་སྐྱིད་དགོས་པ་ནང་བཞིན་ཁོ་རང་བདེ་སྐྱིད་དགོས་པ་གཅིག་པ་ཡིན་ན་ད་ངས་ཁོང་ལ་གནོད་སྐྱེལ་ན་བྱུང་མ་སོང་། དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་ལོ། ག་རེ་ཞུ་དགོས་རེད། མི་ཡིན་པ་འདྲ་འདྲ། བདེ་སྐྱིད་དགོས་པ་འདྲ་འདྲ། སྲོག་ཆགས་འདྲ་འདྲ། དེ་འདྲ་ཡིན་དུས་འདྲ་འདྲ་རྐྱང་རྐྱང་ཡིན་བསྡད་དུས་ད་ངའི་ཆེད་དུ་ཁོ་མེད་པ་བཟོས། ངའི་བདེ་སྐྱིད་ཀྱི་ཆེད་དུ་ཁོ་ལ་སྡུག་བསྔལ་བསྐྲུན། དེ་འདྲ་བྱས་ན་རྩ་བ་ཉིད་ནས་ཡོང་གི་མ་རེད་བྱས་བྱས་གཞི་ནས་ད་གནོད་མ་སྐྱེལ། གཅིག་ཕན་གཅིག་རོགས་ཟེར་ཏེ་དོན་བྱས་ང་ཚོ་ཕན་ཚུན་བསམ་ཤེས་ཐུབ་དགོས་ཡ་གི་གནད་འགག་དེ་གཞི་ནས་ཡོང་གི་འདུག་བ། དེ་ནས། ད་འདི་གལ་ཆེན་པོ་ཞེ་པོ་རེད། ད་ལ་ང་རང་ཚོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་མེད་ཟེར་ཏེ་འདི་ནང་དོན་རྡོག་རྡོག་ད་མདོར་བསྡུས་ནས་ཞུས་པ་ཡིན་ན། འཛམ་བུ་གླིང་གི་དཔེ་ཆ་ཡོངས་རྫོགས་ཀྱི་དོན་དག་རྡོག་རྡོག་བཟོས་པ་ཡིན་ན་འོ་འདི་གཉིས་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་མེད་ཟེར་ཏེ། དེ་འདྲ་ཡིན་ཙང་ང་རང་ཚོས་ཤོ་ལོ་ཀ་དང་པོ་འདིའི་ནང་ནས་གཙོ་བོ་དེ་མི་གཞན་དག་ལ་བསམ་ཤེས་གནང་། ག་ཚད་བསམ་ཤེས་བྱེད་ཐུབ་པ་ཡིན་ན་ཁྱེད་རང་ལ་བདེ་སྐྱིད་རྒྱ་ཆེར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 ་འགྲོ་གི་རེད། བསམ་ཤེས་དེ་ཡང་ལྐུགས་པའི་བསམ་ཤེས་མིན་པ་བྱས། མཇུག་འབྲས་ལ་བསམ་བློ་བཏང་ཐུབ་པའི་བསམ་ཤེས། གནད་འགག་ཧ་གོ་བའི་བསམ་ཤེས། ཤེས་རབ་ཀྱི་རྒྱབ་ལྗོངས་ཡོད་པའི་བསམ་ཤེས་གནང་། འོ་དེ་འདྲ་གསུང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་བདེ་སྐྱིད་ཀྱི་འཇུག་སྒོ་མ་ནོར་བ་གནང་བྱས། ད་ང་རང་ཚོ་ལ་བདེ་སྐྱིད་ཀྱི་སྒོ་དེ་ནས་བསྐྲུན་ཡོང་གི་འདུག་ག་ད་མི་གཞན་དག་ག་ཚོད་ཀྱི་བསམ་ཤེས་བྱས་པ་ཡིན་ན་ག་རེ་བྱས། རང་ཤེད་ཆུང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 ་འགྲོ་གི་རེད། རང་ཤེད་ཆུང་ཕྱིན་སོང་ད་ཁྱེད་རང་སེམས་ཁམས་ན་ཚ་ཟ་ཅི་ད་ན་ཡ་ཡོད་མ་རེད། ད་ནི་ང་རང་ཚོའི་སེམས་བུ་ཚོ་དོག་པོ་དང་ཁོང་ཁྲོ་ཚ་པོ་བྱས་ཚང་མ་ལོ་རང་ཤེད་ཚ་དྲགས་ཙང་རེད། ང་མ་གཏོགས་གོ་མ་རེད་ཟེར་གི་བསམ་བློ་དེ་ཁ་ནས་མ་བཤད་ནས་སེམས་ནང་ལ་ཤར་བསྡད་པ། དེ་གོམས་གཤིས་ཆགས་ཙང་སོ་སོ་སྡུག་པོ་བཏང་ཡོང་གི་ཡོད་རེད་བ། དེ་འདྲ་ཅིག་རེད། ད་དེ་ནས་འོ་ན་ང་ཚོས་འཚེ་བ་མེད་པ་ཙམ་གྱིས་ཡོང་གི་རེད་པས། ད་ག་འདྲ་བྱེད་དགོས་རེད་ལབ་ཡོང་དུས། ད་ངས་གཅེས་འཛིན་བྱེད་སྟངས་དེ་ངས་མི་གཞན་དག་ལ་ཕན་ཐོགས་དགོས་འདུག་ཕ་ནང་སྡུག་བསྔལ་མི་འདོད་མཁན་ཞིག་རེད་ཤག་སྡུག་བསྔལ་མེད་ན་བསམ་སྨོན་ལམ་རྒྱབ་ཅིག་ཡོང་གི་མི་འདུག་ད་ངས་ཕ་ནང་གི་སྡུག་བསྔལ་མེད་པ་བཟོ་དགོས་འདུག་ལབ་ཡོང་དུས། ད་སོ་སོ་སློབ་སྦྱོང་སྐུལ་མ་བཏང་དགོས་རེད། ང་ད་ལྟ་མི་ལ་ལབ་ནས་ལས་ཡོན་ཏན་མི་འདུག་མི་ལ་རོགས་པ་བྱེད་དགོས་བསམ་ནས་ལས་འཇོན་ཐང་མི་འདུག་མི་ལ་དཔལ་འབྱོར་དཀའ་ངལ་འཕྲད་ནས་ལས་ང་དཔལ་འབྱོར་མི་འདུག་ད་ངས་གཞན་དག་ལ་གཅེས་འཛིན་ག་འདྲས་བྱེད་དགོས་རེད། སེམས་ནས་ཡག་པོ་ཆགས་ཤོག་བསམ་གྱི་ཡོང་གི་རེད་པས། ཡོང་གི་མ་རེད། བྱས་ཙང་ད་ཁྱེད་རང་གཞི་ནས་སློབ་སྦྱོང་བྱེད། འཇོན་ཐང་བསགས། དཔལ་འབྱོར་སྒྲུབ། མདོར་བསྡུས་ནས་ཞུ་བ་ཡིན་ན་ཉི་མ་ནང་བཞིན་འོད་ཡོད་པ། དྲོད་ཡོད་པ། སྐོར་ར་རྒྱབ་ཐུབ་པ། འོ་དེ་འདྲས་གནང་ཤོག་བྱས་བྱས་ཨ་ནི་ཤོ་ལོ་ཀ་དང་པོ་འདི་ད་དོན་གཙོ་བོ་དེ་འདྲས་ཅིག་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་མཉམ་དུ་ བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་དང་པོ་དེ་གི་བསྟན་དོན་དེ་སེམས་ལ་འཇགས་པ་བྱས་བསྣམས་བྱས། ང་ཚོའི་མི་ཚེ་དེ་བདེ་སྐྱིད་ལྡན་པ་གཅིག་དང་དོན་དང་ལྡན་པ་གཉིས་ཡོང་ཡག་ཐད་ལ་ཨ་ནི་བློ་རྩེ་གཅིག་སྒྲིམ་གནང་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ།